སྨན་སྒྲུབ་འདི་གཏེར་དང་ས་དང་། ཆམ་པ་གི་རིགས་ཀྱི་ནད་དེ་ལ་ཡིན་ནའང་ཕན་གྱི་རེད། འདི་དུག་རིགས་རྩ་བ་ནས་མེད་པ་ཅིག་བཟང་སྨན་ཤ་སྟག་ཅིག་གི་སྨན་སྣ་སྟོང་ཕྲག་ཞིག་འཛོམས་ཀྱི་རེད། གུ་རུ་རིན་པོ་ཆེ་ནས་བཟུང་སྟེ་དེའི་རྒྱུན་དེ་མ་ཉམས་པ་ཅིག་ཕབ་ད་དེ་ཡོད་རེད། དེ་ནས་གཏེར་ཆེན་མང་པོ་ཅིག་གིས་གཏེར་ལེན་བཞག་པ་ཅིག་ཡང་དམ་རྫས་མང་པོ་ཡོད་རེད། དེ་ནས་སངས་རྒྱས་ཀྱི་རིང་བསྲེལ་སྟོང་ཕྲག་མང་པོ་ཡོད་རེད། སྟོང་ཕྲག་མང་པོ་ཡོད་རེད། དེ་ནས་དེ་འོག་སངས་རྒྱས་འོད་སྲུང་དང་སངས་རྒྱས་ཤཱཀྱ་ཐུབ་པའི་རིང་བསྲེལ་གཙོ་བོ་འདྲ་ཅིག་རེད། དེ་ནས་གཞན་ཡང་དམ་རྫས་ཁྱད་པར་འཕགས་པ་བྱེ་བ། དམ་རྫས་བྱེ་བ་བདུན་པ་ཟེར། དེ་ཉིད་ཀྱི་ཤ་འདྲ་ཏོག་ཙམ་རག་སོང་ན་འོ་ཉམས་ལ་རྟོགས་པ་ཧ་ཅང་འཕར་འགྲོ་བ་དེ་འདྲས་ཀྱི་རྫས་ཁྱད་པར་ཅན་ཡོད་རེད། དེ་འོ་འདི་ནང་ཡོད་རེད། སྔོན་གྱི་རྒྱ་གར་ནས་རྒྱལ་པོ་ཆེན་པོ་ཅིག་ངས་རྟག་པར་ཁོ་རང་ལ་ཤ་གསར་པ་ཟ་རྒྱུ་མེད་ན་མི་ཆོག་ངེས་ཀྱི་ཡོད་རེད། དེ་ནས་ཉི་མ་དེ་ལ་ཁོ་རང་གི་བུ་མོ་དེ་ཤ་ཉོ་བར་སོང་རེད། ཆར་པ་ཆེན་པོ་བབས་ནས་ཤ་མེད་ནས་ཤ་གསར་པ་མ་རྙེད་རེད། རྒྱལ་པོ་ལ་ཤ་གསར་པ་དྲོངས་རྒྱུ་མེད་ན་རྒྱལ་པོས་བཀའ་བཀྱོན་གཏོང་གི་རེད། དེ་ནས་མོ་ཐབས་མ་ཤེས་ཐབས་འདྲ་མ་ཐོན་ཡར་འོང་དུས་ལམ་ཁ་དེ་ནས་སྤུ་གུ་ཆུང་ཆུང་ཅིག་གི་རོ་ཅིག་འཕངས་གི་ཡོད་རེད། དེ་སྤུ་གུ་དེ་གི་ལ་ཤ་ཏོག་ཙམ་ཅིག་སྟེར་ལས། དེ་ནས་ཁྱོད་རང་ཕར་སྤྲོད་ཡོད་ཟེར། དེ་ནས་རྒྱལ་པོ་ལ་དྲངས་རེད། དེ་རྒྱལ་པོ་ཤ་དེ་ཟ་ནས་དཔེ་མ་སྲིད་ཉམས་རྟོགས་པ་ཆེན་མངོན་ཆེན་དུ་དོ་དུ་མེད་པའི་ཆགས་འོང་རེད། དེ་རྒྱལ་པོ་ཁོ་རང་བཙུན་མོ་ལ་ཤོག་སོང་ནས་ཁྱོད་ད་ལྟ་ཤ་དེ་ག་བས་ཁོང་སོང་བཀའ་སྩལ་གྱི་རེད། ང་གི་བུ་མོ་ཉོ་མི་གཏོང་ཡིན་ཟེར་ལབ་རེད། རྒྱལ་པོ་གིས་བུ་མོ་དེ་ཅིག་མཐོང་ཚར་ནས་སེམས་གྲི་ལག་ནང་སོང་ནས་ད་ཁྱོད་ཤ་དེ་ག་ནས་ཁོང་ཟེར་དྲང་པོ་མ་བཤད་ན་བསད་ཡིན་གསུངས་རེད། དེ་ནས་བུ་མོ་གིས་དྲང་པོ་བཤད་རེད་ཟེར་དེ་འདྲ་རེད་གསུངས། དེ་ད་ལྟ་སོང་ཁུར་ཤོག་གསུངས་རེད། དེ་ནས་ཡོད་ན་མེད་ན་དེ་བུ་མོ་དེ་ལེན་མི་འགྲོ་ཤ་དེ་འདྲ་བཞག་ཡོད་རེད། དེ་ནས་རྒྱལ་པོ་གིས་དེ་ཤ་ཐམས་ཅད་ཀྱི་མར་ཞེ་པོ་བཙགས། དེ་ནས་བཟང་སྨན་དེ་འདྲ་བསྲེས་ལས་དེ་ནས་ཐམས་ཅད་རིལ་བུ་དག་དག་བྲིས་ལས་དེ་ནས་མ་འོངས་པའི་སེམས་ཅན་རྣམས་ཀྱི་དོན་དུ་གཏེར་ལས་སྦས་པ་དེ་འདྲ་བྱས་པ་རེད། དམ་རྫས་བྱེ་བ་བདུན་པ་ཞིག་ཤ་དེ་འདྲའི་ཁ་ནང་རག་ན་ཤི་འགྲོ་དུས་ངན་སོང་ལ་འཁྱམ་མི་དགོས་པར་ཐར་པའི་གོ་འཕང་ཐོབ་ཀྱི་ཡོད་རེད། དེ་ཁོ་རང་མི་བསད་རེད་མ་གཏོགས་མི་ཞིག་ཤ་གཞན་དག་གི་དེ་འདྲ་གི་ནུས་པ་གང་ཡང་མ་རེད། ཕྲུ་གུ་ཞིག་ཤ་ཟ་རེ་གི་སྡིག་པ་དག་གི་མ་རེད། ད་རུང་མི་ཞིག་ཤ་ཟ་དེ་སྡིག་པ་ཆེ་གི་རེད། ཡིན་ན་དེ་ཁོ་རང་མི་བསད་རེད། ད་ལྟ་སྨན་སྒྲུབ་འདི་ཚོ་ནད་པ་དཔེ་ཐུན་མོང་གི་ཟ་རྒྱུ་ཉན་ན་ཟ་ག་དུས་ག་ཚོད་ག་ཚོད་ལ་ནད་དེ་ཡར་ཞེ་དྲག་སེལ་གི་རེད། ང་ཚོ་བོད་པ་འདྲ་ཡིན་ན་མི་ཤི་རན་དུས་དབུགས་ཆད་སྨན་སྒྲུབ་འདི་ཡིན་གཅིག་མིན་གཅིག་ཁ་ནང་ཨེ་འཕྲོད་ལྟ་གི་རེད། སངས་རྒྱས་ཀྱི་རིང་བསྲེལ་ཡོད་ན་ཤི་འགྲོ་ཡི་ཁ་ནས་ཡིན་གཅིག་མིན་གཅིག་རིང་བསྲེལ་དེ་སྤྲད་གི་རེད། ང་ཚོའི་སྨན་སྒྲུབ་འདི་དཔེ་མ་སྲིད་བྱིན་རླབས་ཆེན་པོ་རེད་ལ། འགྲོ་སོང་དཔེ་ཆེན་པོ་དགོས་གི་རེད། འདི་སྨན་ཐང་དེ་སྒྲུབ་ཡི་གནས་སྐབས་སུ་སྒོར་མོ་འབུམ་གཉིས་གསུམ་འགྲོ་གི་རེད། དེ་ནས་ཞག་པོ་བདུན་ཕྲག་ཞག་པོ་དགུ་ཟེར་ལས་ཉིན་དང་མཚན་ཞིག་སྒྲུབ་དགོས་རེད། དེ་འདྲ་ཞིག་བསྒྲུབས་ནས་ཡག་པོ་རེད་འོང་ན་དེ་ནི་ནམ་མཁའ་ལ་འཇའ་ཤར་ཡག་འདྲ་དང་དེ་དཀྱིལ་འཁོར་ནང་ནས་སྨན་སྒྲུབ་དེ་འདྲ་རྒྱག་དེ་མེ་འབར་བ་འདྲ། ཡང་མིན་ན་སྨན་སྒྲུབ་དེ་དོང་དེ་ཕར་བཅག་དུས་རྒྱ་མ་འདྲ་བཅག་ཚད་འདྲ་བཞག་སྟེ་ཉལ་གྱི་རེད། ཚུར་ལེན་འོང་དུས་འདབ་ལོག་སོང་བཤད་འདོད་སོང་ཡར་མང་དུ་ཡོད་རེད། ནད་ལ་ཡིན་ན་ཚ་བ་གྲང་བ་ཚད་པ་ག་རེ་ལ་ཡིན་ནའང་ཕན་གྱི་རེད་མ་གཏོགས་གནོད་ཀྱི་མ་རེད། ལུང་པ་ནང་ནས་སྐད་འདྲ་མི་འདྲ་འདྲེ་གི་སྐད་འདྲ་དེ་འདྲ་མང་པོ་གྲོང་འདུག་ས་འདྲ་དང་དེ་འདྲའི་འདྲ་མི་འདྲ་ཡོད་ས་ལས་དུ་བ་བསྡུས་བཞག་ན་མེད་འགྲོ་གི་རེད། ང་ཚོའི་བུམ་པ་ནང་ནས་གཙོ་བོ་སྨན་སྒྲུབ་བྱེད་དེའི་རྒན་ནས་དེ་ནས་བུམ་རྫས་25་ཟེར་དམིགས་བསལ་ཡོད་རེད། དེ་ནང་བསྡུས་ལས་བུམ་པ་ནང་དུ་གཙོ་བོའི་བུམ་པ་ནང་དེ་བླུག་གི་ཡོད་རེད། ས་ཐོང་འདྲ་བལྟས་ནས་བལྟས་ཚེ་ཟ་བ་མི་ཤོར་བ་འདྲ་ཞིག་དཔེ་གཟབ་གཟབ་བྱེད་ཀྱི་རེད། ཡིན་ན་ཕྱི་རྒྱལ་མི་ནང་ལས་བུམ་ཆུ་སྤྲད་འགྲོ་དུས་འཐུང་གི་མ་རེད་ཤག་གཙོ་བོ་ལྟ་གི་ཡོད་རེད། ཚོ་རེ་འདྲེ་དེ་ཚོ་ཚོ་རེ་བླུགས་ཡོང་དུས་ཅི་ཕོག་རྒྱག་གི་རེད། ཚོ་རེ་གིས་འཐུང་གི་མ་རེད། མགོ་ལ་ཞུ་ཞུ་རྒྱག་གི་རེད། འཐུང་ཟེར་རྟག་པར་ལབ་བསྡད་དུས་ད་རུང་འཐུང་གི་མ་རེད། བུམ་པ་ཡིན་ན་གཙང་མ་ཞིག་དེའི་ནང་ནས་ཆུ་གཙང་མ་ཞིག་དེའི་ནང་དེ་དམ་རྫས་ཁྱད་པར་ཅན་བབས་པ་དེ་ནང་དེ་ཅི་གཟུགས་པོ་ལ་འཐུང་སོང་ན་གཟུགས་པོ་ཅིག་ཉོན་མོངས་པ་མར་ཆག་ཡ་དང་ནད་མང་པོ་ལ་ཕན་གི་ཡོད་རེད། དེ་དེ་ནང་དུ་ཞོགས་པ་དེ་སང་ཟ་རྒྱུ་གི་སྙོན་ན་ཆམ་པ་འདྲ་ནད་འདྲ་འདྲ་མི་འདྲ་ན་གི་མ་རེད། ཡིན་ན་ཁྱེད་རང་ཚོ་གི་འདི་བུམ་ཆུ་ཕོག་ངེས་སུ་མི་འདུག་ཡིན་ན། ག་ནས་ཡིན་ན་ཁག་མང་པོར་དེ་འདྲ་ཞིག་ཕོག་འགྲོ་གི་འདུག་དེ་ནི་བུམ་པའི་རྫས་དང་དེ་ནང་ཐམས་ཅད་ཀྱི་རེ་བཙོག་ལྟ་ན་དེ་ནི་ཆོས་ཀྱི་བྱིན་རླབས་བ་ཅི་ཡོད་ཀྱི་མ་རེད། ཐེ་ཚོམ་ཟ་མི་དགོས་ས་ནི་ཐེ་ཚོམ་ཟ་འདུག་དེ་དཀའ་ལས་མང་པོ་འདུག་བཙོག་ཐེ་ཚོམ་ཟ་དགོས་ས་དཔེར་ན་ཤ་རིགས་འདྲ་མི་འདྲ་སྡུག་ཅག་དེ་ཚོ་ཟ། དེ་གི་ན་རྒྱུ་ཚ་རྒྱུ་རེད། བསམ་མནོ་གཏོང་དེ་འདྲ་བྱས་ན་ཐེ་ཚོམ་ཟ་ཡི་ཡོད་ཀྱི་རེད། དེ་ནི་དཔེར་ན་ཐ་མག་འདྲ་འཐེན་དེ་འདྲ་བྱས་ཀྱི་དེ་ནང་ལ་ཐེ་ཚོམ་ཟ་དགོས་ས་ཀྱི་རེད་ཡོད་རེད། ཆོས་ཀྱི་བྱས་འདི་དམ་རྫས་དང་དེ་ནང་ཙམ་ལས་ཐེ་ཚོམ་ཟ་མི་དགོས་པ་ཅིག་རེད། ཡིན་ན་དེ་རྒྱབ་འགལ་འདྲ་ཅིག་དག་པ་རེད་འདུག་འདུག་ཡ་ཡ་ད་དེ་རིང་རྩ་རླུང་གི་ཆོས་ཐུན་ཡིན་ས་ཡོད་དེ་ཁྱེད་རྣམ་པ་ཕེབས་རོགས་གནང་།